ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་5་དང་ཕྱི་ལོ་2021་ལོའི་ཟླ་བ་2་པའི་ཚེས་16། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་། ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ཨ་རིའི་བོད་དོན་སྲིད་བྱུས་ཀྱི་ཁྲིམས་གསར་ལ་དགའ་བསུ་དང་བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པར་འཚམས་འདྲི་གནང་བའི་སྐོར་དང་། རྩིས་ལོ་2021་ནས་2022་ལོའི་བོད་མི་སྒྲིག་འཛུགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་བའི་སྐོར། བོད་མི་གཉིས་ཀྱིས་ཧྥ་རན་སི་དང་རྒྱ་གར་སོ་སོར་བོད་དོན་ལས་འགུལ་འགོ་འཛུགས་གནང་བའི་སྐོར། ཐའེ་ཝན་ནང་ལོ་གསར་སྨོན་ལམ་དང་དཔེ་དེབ་དབུ་འབྱེད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉི་ཧོང་སྐུ་ཚབ་དོན་ཁང་གི་མཐུན་འགྱུར་འོག་བོད་སྐྱོབ་ཚོགས་པ་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ནས་དྲ་ཐོག་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ཨ་རིའི་བོད་དོན་སྲིད་བྱུས་ཀྱི་ཁྲིམས་གསར་ལ་དགའ་བསུ་དང་བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པར་འཚམས་འདྲི་ཞུས་གནང་འདུག། དྲ་ཐོག་ཚོགས་འདུ་དེའི་ཐོག་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་12་ཀྱི་སྐུ་ཚབ་རྣམས་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་ཉི་ཧོང་གྲོས་ཚོགས་འཐུས་མི་ཟུར་པ་དང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་མ་ཀི་ནོ་སེ་ཤུ་ལགས་ཀྱིས་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་འཚེ་མེད་ཞི་བའི་ལམ་ནས་བོད་མི་ཚོའི་རང་དབང་གི་འཐབ་རྩོད་ཐོག་ནུས་པ་མཉམ་སྤུངས་དགོས་པ་གསུངས་པ་དང་། ཉི་ཧོང་གཞུང་གིས་རྒྱ་ནག་ཐད་སྲིད་བྱུས་མཁྲེགས་པོ་འཛིན་དགོས་སྐོར་སོགས་གསུངས་ཡོད་པ་རེད། དེ་ག་ནང་བཞིན་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ནཱ་གའུ་ཏཱ་ཀ་ཤི་ལགས་ཀྱིས་ཀྱང་དབུ་མའི་ལམ་ལ་རྒྱབ་སྐྱོར་དང་བོད་དོན་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་གསུང་བཤད་གནང་འདུག། སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཚོགས་ཞུགས་པ་རྣམ་པར་ཨ་རིའི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གསར་གྱི་ནང་དོན་ཁག་ངོ་སྤྲོད་གནང་བ་དང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་8་པའི་ནང་ཐག་གཅོད་བྱུང་བའི་གནད་དོན་ཁག་མཇུག་སྐྱོང་གནང་སྟངས་ཀྱི་འཆར་གཞི་ཁག་ངོ་སྤྲོད་ཞུས་གནང་འདུག། ཕྱོགས་མཚུངས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་བོད་ཀྱི་ལོ་གསར་ལ་འཚམས་འདྲི་དང་སྦྲགས། བོད་དོན་ཐད་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་དམ་བཅའ་བརྟན་པོ་ཡོད་པ་གསུངས་གནང་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་པྲེ་མི་ཤིལ་ར་བཱས་ལགས་དང་ཧྥ་རན་ཏི་སི་ཀོ་པྲི་ཝ་ལགས་ཀྱིས་དབུས་པའི་ཚོགས་མི་རྣམ་པས་བོད་མི་ཚོའི་དགོས་འདུན་བཞིན་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་མ་ཐོབ་བར་དུ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཁོང་རྣམ་པས་ཀྱང་ཨ་རིའི་གཞུང་གིས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བར་དགའ་བསུ་ཞུས་གནང་འདུག། ཕྱི་ལོ་2018་ལོར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་གཞུང་འབྲེལ་ཐོག་ནས་སླར་གསོ་གནང་བ་མ་ཟད། ཡུ་རོབ་ཁུལ་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་ལོ་འཁོར་སྔོན་རྩིས་འཆར་གཞིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་ཆེད་འཛུགས་ཐོག་ཞིབ་འཇུག་ནན་ཏན་གྱིས་གྲོས་ཚོགས་སུ་གྲུབ་དོན་སྙན་ཐོ་འབུལ་ལམ་ཞུ་སྲོལ་ཡོད་པ་ལྟར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ནས་རྩིས་ལོ་2021་ནས་2022་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མིར། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས་བཅས་བསྐོ་གཞག་གནང་བ་བཞིན། ཁ་སང་རེས་གཟའ་ཟླ་བའི་ཉིན་སྤྱི་འཐུས་རྣམ་པ་ལྷན་འཛོམས་ཐོག་ཡིག་ཆ་རྩིས་ལེན་གནང་སྟེ། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཚོགས་གཙོ་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཚོགས་དྲུང་བཅས་སྤྱི་མོས་ཐོག་བདམས་ཐོན་གནང་འདུག། སྐབས་དེར་ཚོགས་ཆུང་གི་ཚོགས་མི་རྣམས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་ལྷན་དུ་ལས་དོན་དང་འབྲེལ་བའི་ལམ་སྟོན་ཞུ་སྒོ་ཁག་གནང་སྟེ་ལས་དོན་དངོས་སུ་དབུ་འཛུགས་གནང་ཡོད་པ་རེད། རྩིས་ལོ་2021་ནས་2022་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་གྲུབ་དོན་སྙན་ཐོ་དེ་བཞིན་ཕྱི་ལོ་2021་ལོའི་ཟླ་བ་3་པའི་ཚེས་9་སྟེ་གྲོས་ཚོགས་ཚོགས་དུས་10་པའི་གོང་ཚོགས་དྲུང་ལས་ཁུངས་སུ་འབུལ་གནང་ཐུབ་པ་དགོས་ཀྱི་ཡོད་པ་རེད། འདི་ལོ་བོད་ཀྱི་ལོ་གསར་དང་སྟབས་བསྟུན་བོད་མི་སྒེར་པ་ཁག་ཅིག་གིས་བོད་ཀྱི་གནད་དོན་མངོན་གསལ་དོད་པོ་ཡོང་ཆེད་དང་། ད་ག་ནང་བཞིན་བོད་ཀྱི་གནས་སྟངས་གསལ་སྟོན་ཆེད་དུ་ལས་འགུལ་འགོ་འཛུགས་གནང་ཡོད་པ་རེད། ཧྥ་རན་སིར་གནས་སྡོད་བོད་མི་བསྟན་པ་དར་རྒྱས་ལགས་ནས་བོད་ཀྱི་ལོ་གསར་ཚེས་པ་1་ཉིན་ནས་འཆར་ཟླའི་ཚེས་10་སྟེ་གསུམ་བཅུའི་དུས་དྲན་བར་དུ་ཟླ་བ་གཅིག་རིང་ཡུ་རོབ་སྤྱི་དང་ལྷག་པར་དུ་ཧྥ་རན་སིར་སྲིད་གཞུང་གཙོས་པའི་རྒྱལ་སྤྱིའི་སྟེང་བོད་དོན་ལ་དོ་སྣང་ཡོང་ཆེད་དང་། ད་ག་ནང་བཞིན་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཞིག་ཨའི་ཧྥེལ་ཊ་ཝར་ཉེ་འཁྲིས་སུ་ཡོད་པའི་འགྲོ་བ་མིའི་ཐང་ཆེན་དུ་འགོ་འཛུགས་གནང་འདུག། ཕྱོགས་མཚུངས་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བོད་ཀྱི་གནད་དོན་མངོན་གསལ་དོད་པོ་ཡོང་ཆེད་ཀྱི་དམིགས་ཡུལ་གཙོ་བོ་བཅངས་ནས། བོད་ཀྱི་ལོ་གསར་ཚེས་པ་1་ནས་གསུམ་བཅུའི་དུས་དྲན་བར་ཟླ་བ་གཅིག་གི་རིང་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་ཞི་བའི་གོམ་བགྲོད་ལས་འགུལ་ཞིག་བརྩམས་གནང་འདུག། བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཉིན། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་ནང་ཆོས་འཛིན་ཁང་དུ། སྐྱབས་རྗེ་ཀིརྟི་རིན་པོ་ཆེ་དབུ་བཞུགས་ཐོག་བོད་མི་སེར་སྐྱ་མང་ཚོགས་70་ལྷག་ལྷན་འཛོམས་ཐོག་རྒྱལ་བའི་ཞབས་བརྟན་དང་སྨོན་ལམ་གསུང་འདོན་གནང་རྗེས། གངས་ལྗོངས་དཔེ་སྐྲུན་ཁང་ནས་གསར་དུ་པར་སྐྲུན་གནང་བའི་གངས་ལྗོངས་དེབ་ཕྲེང་41་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱི་རྩོམ་ཡིག་ཕྱོགས་བསྒྲིགས་རྣམ་ཤེས་དང་རྨི་ལམ་དུ་འཁོར་བའི་ཕ་ཡུལ་ཞེས་པ་དཔེ་དེབ་དེ་བཞིན་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་དེའི་ནང་དོན་སྐོར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་འདི་འདྲ་གནང་སོང་། ཨ་ནི་དེབ་དེའི་ནང་དོན་གཙོ་བོ་ད་དོན་གཅོད་ཟླ་བ་ལགས་ད་དུས་ཡུན་དོན་གཅོད་ཀྱི་དུས་ཡུན་སྐབས་གཉིས་བྱས་པའི་ནང་ལོགས་ཀྱི་ད་རྩོམ་ཡིག་ཕྱོགས་བསྒྲིགས་རེད། རྩོམ་ཡིག་ཁག་32ཙམ་ཞིག་འདུག་ད་32དེ་ད་ང་ཚོའི་ལེ་ཚན་དབྱེ་བ་ཆེ་གསུམ། གཅིག་ཆབ་སྲིད་དང་འབྲེལ་བ། གཅིག་ལོ་རྒྱུས་དང་འབྲེལ་བ། གཅིག་རིག་གཞུང་དང་འབྲེལ་བ་བྱས་བྱས་དབྱེ་བ་ཁག་གསུམ་བྱས་བྱས་རེད། རྩོམ་ཡིག་འདི་གི་ནང་དོན་གཙོ་བོ་དེ་ཨ་ནི་གཅིག་ད་རིག་གཞུང་དང་དེ་ཚོ་ཡིན་ན་དོན་གཅོད་ཟླ་བ་ལགས་དེ་པ་ཐེ་ཝན་གྱི་སློབ་གྲྭ་ཁག་རེད། རིག་གཞུང་ལྷན་ཁང་རེད། དེ་པ་ནས་གདན་འདྲེན་ཞུས་དུས་ཨ་ནི་ངོ་སྤྲོད་གནང་བའི་རྩོམ་ཡིག་དང་། ཆབ་སྲིད་དང་དེ་ཚོ་ཡིན་པ་ཡིན་ན་ཨ་ནི་གཅིག་སྐབས་མཚམས་སྐབས་མཚམས་རྒྱ་ནག་གཞུང་གི་འཁྱོག་བརྗོད་དང་དེ་ཚོའི་ཐོག་ལ་ཨ་ནི་ལན་འདེབས་བྱས་པ། ད་ལོ་རྒྱུས་དེ་ཚོ་ཡིན་པ་ཡིན་ན་ཨ་ནི་གཙོ་བོ་གཅིག་ཐེ་ཝན་ནང་གི་ད་བོད་སོག་གི་འབྲེལ་བའི་ལོ་རྒྱུས་རེད། བོད་དང་རྒྱ་ནག་གི་རེད། ད་རང་ལུས་མེར་སྲེག་རེད། དེ་ཚོ་དང་འབྲེལ་བའི་རྩོམ་ཡིག་གི་ཕྱོགས་སྒྲིག་བྱས་པའི་དེབ་ཅིག་རེད། ཡང་དྲན་སྐུལ་ཞུ་ཡས་ལ་སང་ཉིན་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཉེན་རྟོག་པའི་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན། ཉེན་རྟོག་པའི་ལས་འགན་ནང་དུ་གཞན་གྱི་སྡུག་བསྔལ་ལ་སེམས་ཁུར་དང་བྱམས་བརྩེ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་བཀའ་དྲིན་སྩལ་རྒྱུ་རེད་འདུག་ལས་རིམ་འདི་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱའི་ཐོག་ཐད་གཏོང་གནང་རྒྱུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།